གང་འདི་གནས་སུ་བྱམས་པས་ཉེར་བསྐོར། དཀའ་བ་སྤྱད་དེ་བློ་བཟང་གྲགས་པའི། རྒྱལ་སྲས་ཐུབ་དབང་ཁྱོད་ལ་གསོལ་བ། རྒྱ་ཆེན་བསོད་ནམས་མུན་པའི་སྟོབས་ལྡན། གསུང་རབ་ཀླུ་དང་ལེགས་བཤད་སྒྲ་ལ། ཟླ་བྲལ་གཙུག་ལག་སྨྲ་ལ་ཐོས་བསམ། ཡོན་ཏན་ལྷུན་རྫོགས་ཁྱོད་ལ་གསོལ་བ། ཆོས་འཁོར་ཉིན་བྱེད་ཡོངས་ཀྱི་ཆོས་མཛོད། གསལ་བར་ཕྱོགས་མཚུངས་སྲིད་པའི་ཕུན་ཚོགས། ཀུན་ནས་སིམ་པའི་གློག་གི་རོལ་མཚོར། ནམ་ཡང་གྲོལ་བར་སྨོན་ལ་གསོལ་བ། གཞོན་ནུ་ཉིད་ནས་རྒྱལ་བའི་བརྟུལ་ཞུགས། མ་སྨད་ཚུལ་ཁྲིམས་མཆོག་གིས་ལེགས་བསྡམས། སྐྱེ་བ་ཀུན་ཏུ་གཅིག་ཏུ་བག་ཡོད། སྒོམ་པའི་མཐུ་ལྡན་ཁྱོད་ལ་གསོལ་བ། རྒྱལ་བའི་གསུང་རབ་ཀུན་གྱི་ཚིག་དོན། ཐོགས་པ་མེད་པར་འཇུག་པའི་རྣམ་དཔྱོད། རྟག་ཏུ་ལེགས་བཤད་འཚོ་བའི་བློ་ལ། རྒྱ་ཆེར་མཁྱེན་པའི་དེ་ལ་གསོལ་བ། ཚིག་འབྲུ་ཀུན་གྱིས་ངོམས་པ་མི་མངའ། མཁས་མཆོག་སྐྱེ་བོའི་རྟོག་པ་དགའ་བ། ཤེས་བྱ་བཅུ་ཕྲག་དྲི་མེད་རིག་པ། མ་ལུས་ཕྱོགས་ཀུན་གཟིགས་ལ་གསོལ་བ། རྟོག་གེ་ལས་ཀྱང་གོ་བར་འདོད་དང་། ལས་ཀྱང་ཅིས་ཀྱང་མགོན་པོ་ཁྱོད་ཀྱི། ཕྱག་འཚལ་རྣམ་པ་ཤིན་ཏུ་གཡོ་བ། ཐར་པའི་ཏོག་མངའ་ཁྱོད་ལ་གསོལ་བ། འཕགས་ཡུལ་ཤིང་རྟ་ཆེ་རྣམས་བཞད་པས། ཇི་བཞིན་གཟིགས་པ་ཁྱོད་ལས་གཞན་ན། གསུང་རབ་ཀུན་ཀྱང་ཁྱོད་ཉིད་འབའ་ཞིག། དམ་པའི་མཆོག་ཏུ་ཁྱོད་ལ་གསོལ་བ། དེ་ཕྱིར་མཁས་མཆོག་ཀུན་གྱི་མཆོད་པས། རྟག་ཏུ་མངོན་སུམ་འཛིན་པའི་ཞགས་པས། རྒྱ་མཚོ་ཀུན་གྱི་ཁམས་ལ་སྤྲོས་པའི། འགྲོ་བའི་མཆོད་རྟེན་ཁྱོད་ལ་གསོལ་བ། རྒྱལ་བས་མཁྱེན་པའི་ཇི་ཙམ་ལེགས་བཤད་ཀྱང་། ཆོས་ཀྱི་ཏོག་ལ་རྣམ་དག་ལྷུན་པོར། ལྷོད་པར་བྱེད་པའི་ཉེས་པ་ཕྲ་མོ། གང་འདི་གནས་སུ་བྱམས་པས་ཉེར་བསྐོར། དཀའ་བ་སྤྱད་དེ་བློ་བཟང་གྲགས་པའི། རྒྱལ་སྲས་ཐུབ་དབང་ཁྱོད་ལ་གསོལ་བ། རྒྱ་ཆེན་བསོད་ནམས་མུན་པའི་སྟོབས་ལྡན། གསུང་རབ་ཀླུ་དང་ལེགས་བཤད་སྒྲ་ལ། ཟླ་བྲལ་གཙུག་ལག་སྨྲ་ལ་ཐོས་བསམ། ཡོན་ཏན་ལྷུན་རྫོགས་ཁྱོད་ལ་གསོལ་བ། ཆོས་འཁོར་ཉིན་བྱེད་ཡོངས་ཀྱི་ཆོས་མཛོད། གསལ་བར་ཕྱོགས་མཚུངས་སྲིད་པའི་ཕུན་ཚོགས། ཀུན་ནས་སིམ་པའི་གློག་གི་རོལ་མཚོར། ནམ་ཡང་གྲོལ་བར་སྨོན་ལ་གསོལ་བ། གཞོན་ནུ་ཉིད་ནས་རྒྱལ་བའི་བརྟུལ་ཞུགས། མ་སྨད་ཚུལ་ཁྲིམས་མཆོག་གིས་ལེགས་བསྡམས། སྐྱེ་བ་ཀུན་ཏུ་གཅིག་ཏུ་བག་ཡོད། སྒོམ་པའི་མཐུ་ལྡན་ཁྱོད་ལ་གསོལ་བ། རྒྱལ་བའི་གསུང་རབ་ཀུན་གྱི་ཚིག་དོན། ཐོགས་པ་མེད་པར་འཇུག་པའི་རྣམ་དཔྱོད། རྟག་ཏུ་ལེགས་བཤད་འཚོ་བའི་བློ་ལ། རྒྱ་ཆེར་མཁྱེན་པའི་དེ་ལ་གསོལ་བ། ཚིག་འབྲུ་ཀུན་གྱིས་ངོམས་པ་མི་མངའ། མཁས་མཆོག་སྐྱེ་བོའི་རྟོག་པ་དགའ་བ། ཤེས་བྱ་བཅུ་ཕྲག་དྲི་མེད་རིག་པ། མ་ལུས་ཕྱོགས་ཀུན་གཟིགས་ལ་གསོལ་བ། རྟོག་གེ་ལས་ཀྱང་གོ་བར་འདོད་དང་། ལས་ཀྱང་ཅིས་ཀྱང་མགོན་པོ་ཁྱོད་ཀྱི། ཕྱག་འཚལ་རྣམ་པ་ཤིན་ཏུ་གཡོ་བ། ཐར་པའི་སྡུག་བསྔལ་གཅོད་ལ་གཟུ་བ། འཕགས་ཡུལ་ཤིང་རྟ་ཆེ་ན་བཞུགས་པའི། ཇི་བཞིན་གཟིགས་པ་ཆོས་གླིང་ཆེན་ན། གསུང་རབ་ཀུན་ཀྱང་ཇི་སྙེད་པ་བཞིན། དམ་པའི་ཆོས་སུ་བཞུགས་ལ་གཟུ་བ། དེ་ཕྱིར་སྐྱེས་མཆོག་ཀུན་གྱི་མཆོད་པས། རྟག་ཏུ་དངོས་སུ་འཛིན་པའི་ཞབས་པད། རྒྱ་མཚོ་ཀུན་གྱིས་གང་ལ་སྤྲུལ་པའི། འགྲོ་བའི་མཆོད་རྟེན་ཁྱོད་ལ་གཟུ་བ། རྒྱལ་བའི་མཁྱེན་པས་ཇི་ཙམ་ལེགས་མཁྱེན་ཀྱང་། ཁྱོད་ཀྱི་ཐུགས་ལ་ནམ་ཡང་ལྷོད་པ་ཡི། ལྷོད་པར་བྱེད་པའི་ཉེས་པ་ཕྲ་མོ་ཡིས། ཕྱག་འཚལ་གཟིགས་པ་པོ་ལ་གཟུ་བ། རིན་ཆེན་འབྱུང་གནས་ཆོས་ཀྱི་ཕུང་པོ། ཆོས་དུང་སྙིང་གི་གཏེར་དང་ཇི་ཙམ། ཡེ་ཤེས་མཆོད་རྟེན་ཀུན་གྱི་ཡུལ་ལས། རྗེ་བཙུན་ཐུགས་རྗེའི་གཏེར་ལ་གཟུ་བ། ཆོས་ཀྱི་ལྷ་བཟང་ཁྱོད་ལ་མ་ལགས། ལུས་ཅན་ཕན་བདེ་ཀུན་ནས་བྱམས་པ། རླབས་ཆེན་སྤྱོད་པ་ཀུན་གྱི་མཐར་སོན། གཉིས་འཐུང་མི་འཐུང་མཆོག་ལ་གཟུ་བ། མགོན་པོ་ཁྱོད་ཀྱི་ཞལ་གྱི་དབུས་གཙང་། མཐའ་དག་འགྲོ་ལ་སྨན་པའི་རྒྱུར་གྱུར། ཚོགས་གཉིས་སྤྱོད་པ་གཞན་དང་མི་གཅིག། ས་གསུམ་སྐྱེ་དགུ་ཉིད་ལ་གཟུ་བ། འཇམ་པའི་དབྱངས་ཀྱིས་ཁྱོད་ལ་མངོན་གཟུ། ཉིན་རེ་བཞིན་ཡང་ལེགས་བཤད་བདུད་རྩི། དུས་གསུམ་རྒྱལ་བའི་ཐུགས་ཀྱི་བཅུད་ལྡན། རྒྱུན་མི་འཆད་པར་འདོམས་ལ་གཟུ་བ། ཐུབ་བསྟན་པདྨའི་ཚལ་ལ་མཆིས་ནས། ཁྱོད་ནི་རྒྱལ་བའི་ཉི་མ་ཇི་བཞིན། མི་ཕམ་མགོན་པོ་ཁྱོད་ལ་མངོན་གཟུ། དབུགས་དབྱུང་མཆོག་ཏུ་མངའ་ལ་གཟུ་བ། གྲངས་མེད་རྒྱལ་བའི་སྐུ་ཡི་རྒྱལ་མཚན། ས་ར་ཧ་དང་ཀླུ་ཡི་རྦ་རླབས། གྲུབ་ཆེན་དུ་མས་མངོན་གཟུ་བཞིན་གྱི། ཡང་དག་སྐྱེས་བུ་ཁྱོད་ལ་གཟུ་བ། ཀླུ་སྒྲུབ་འཕགས་པ་ལྷ་དང་སངས་རྒྱས། ཟླ་བའི་ཞབས་ཀྱི་རྐང་རྗེས་བྱིན་བརླབས། དེ་ཡི་མོད་ལ་ཟབ་མོའི་ཆོས་ཉིད། འཁྲུལ་པའི་དྲི་མ་སྤོང་ལ་གཟུ་བ། ཁྱོད་ཀྱི་ཆོས་ཉིད་ནམ་མཁའི་བྱིན་རླབས། མཉམ་གཞག་ཏིང་འཛིན་མཆོག་གི་ལུས་ཀུན། རྗེས་ཐོབ་ཏུ་ཡང་སྒྱུ་མ་ལྟ་བུའི། སྐད་ཅིག་གཡོ་བ་མེད་ལ་གཟུ་བ། ཐུབ་པའི་ལེགས་བཤད་ཀུན་གྱི་མཐར་ཐུག། རྒྱུད་སྡེ་རྒྱ་མཚོ་དེ་ཉིད་རྒྱས་པ། རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་དབང་། དབྱེར་མེད་བླ་མ་མཆོག་ལ་གཟུ་བ། ཕྱོགས་དུས་སྔོན་གྱི་བྱིན་གྱིས་མ་ཉམས། ནང་གི་མཐར་ཐུག་རིམ་གཉིས་ཟབ་མོས། ཇི་བཞིན་གཟིགས་ནས་འདོད་དོན་སྒྲུབ་པ། ཉམས་ལེན་སྙིང་པོ་མཛད་ལ་གཟུ་བ། ཕྲ་རགས་ལྷ་ཡི་རྣལ་འབྱོར་མཐར་ཕྱིན། ཐ་མལ་སྣང་ཞེན་ཀུན་རྟོག་རྒྱང་རིང་། གང་ཤར་བྱིང་རྒོད་འཁོར་ལོའི་རྣམ་རིག། གཅོད་དོ་གཡོ་བ་མེད་ལ་གཟུ་བ། ཀུན་རྟོག་རླུང་གི་རྒྱུ་བ་འདུལ་ཏེ། འོད་གསལ་ཐམས་ཅད་སྟོང་པའི་དེ་ཉིད། གང་ཤར་བདེ་ཆེན་མཆོག་གི་རྣམ་རིག། རྡོ་རྗེ་ཐུགས་དང་ལྡན་ལ་གཟུ་བ། མཐའ་ཡས་སྨོན་ལམ་སྟོབས་ལྔའི་ཐབས་ཀྱིས། འབད་མེད་ལྷུན་གྲུབ་མཐའ་ཡས་དོན་གྱི། རྒྱལ་བ་དགྱེས་པའི་ལམ་ལ་ཁྲིད་མཛད། འཇིག་རྟེན་ཀུན་གྱི་སྐྱབས་ལ་གཟུ་བ། རྩེ་གཅིག་བཤད་སྒྲུབ་རྟགས་ཀྱི་གེགས་ཀྱང་། ཐུབ་བསྟན་མི་གཙང་བླ་མར་གྱུར་པའི། དྲང་སྲོང་ལུང་རྟོགས་རྒྱལ་བའི་དམ་ཆོས། ཆོས་ཀྱི་ཉིན་མོ་མཛད་ལ་གཟུ་བ། བསམ་བཞིན་ཤེས་ནས་སྐུ་ཡི་བཀོད་པ། ཉེ་བར་བསྡུས་ལ་མཆོད་དོ་བཞུགས་པའི། དཔའ་བོ་མཁའ་འགྲོ་ལ་སོགས་མཆོད་པ། ས་ཡི་ནམ་མཁའ་གང་ལ་གཟུ་བ། འོད་གསལ་ཆོས་སྐུ་མངོན་དུ་མཛད་གྱུར། དེ་ཚེ་ཆོས་སྐུ་འོད་ཀྱི་འཁོར་ལོ། བར་དུ་ལོངས་སྤྱོད་རྫོགས་པར་གྱུར་པའི། མཆོག་གི་དངོས་གྲུབ་ཉིད་ལ་གསོལ་བ། དེ་ནས་བརྩམས་ཏེ་ཚེ་རབས་ཀུན་ཏུ། ཁྱོད་ཞབས་པདྨོ་གུས་པས་མཆོད་པ། མཆོད་སོགས་མཉེས་བྱས་སྐུ་གསུམ་བྱ་བ། ཁྱོད་ཉིད་འབའ་ཞིག་སྒྲུབ་པར་བྱིན་གྱིས། བསྙེན་བཀུར་དོན་གཉིས་ཚེ་འདིར་སྣང་བ། རབ་བརྟན་སྟོན་པས་ཞི་བའི་སེམས་དཔའ། འགྲོ་བའི་དོན་མཛད་བྱང་ཆུབ་སེམས་མཆོག། ནམ་ཡང་འབྲལ་བ་མེད་པར་བྱིན་གྱིས། ཕྲ་ཞིང་གཙང་ལ་ཞི་བའི་བློ་གྲོས། རིགས་པའི་རྗེས་འབྲང་རྒྱལ་བའི་གསུང་རབ། མ་ལུས་ཁོང་དུ་ཆུད་ནས་འགྲོ་བ། རྨོངས་པའི་མུན་ཆེན་སེལ་བར་བྱིན་གྱིས། རྣམ་མང་ཇི་སྟེ་དོན་ལ་ངེས་རྙེད། ལམ་ཟབ་མཐར་ཐུག་རིམ་གཉིས་ཟབ་མོ། ཤེས་རྣམས་དགའ་བྱེད་ཀུན་གྱི་ཡུམ། རྩེ་གཅིག་ཉམས་སུ་ལེན་པར་བྱིན་གྱིས་རློབས། མདོར་ན་རྒྱལ་བའི་དམ་ཆོས་མཐའ་དག། ཁྱད་པར་དུ་ཡང་བླ་མེད་རྡོ་རྗེ། རྒྱལ་བའི་དགོངས་པ་ཇི་བཞིན་ལེགས་བཟུང་། འགྲོ་བའི་འདྲེན་པར་བྱེད་པར་བྱིན་གྱིས། དགེ་བ་འདི་ཡིས་སྐྱེ་བོ་ཐམས་ཅད། འདྲེན་མཆོག་བླ་མ་ཁྱོད་དང་མི་འབྲལ། མགོན་པོ་ཁྱོད་ཀྱི་ཐུགས་རྗེས་ཅི་བྱུང་། ལེགས་བཤད་བདུད་རྩིའི་རོ་ཡིས་འཚོ་བ། གཞན་ཡང་བདག་གིས་ཇི་ལྟར་བགྱིས་ཀྱང་། ལེགས་པར་བཤད་པ་ཇི་སྙེད་མཆིས་པ། ཆོས་ཀྱི་ཇི་བཞིན་རྗེས་སུ་འཛིན་པ། བཀའ་བཞིན་སྒྲུབ་པའི་སྒོ་ནས་རྒྱལ་གྱུར་ཅིག། དཔལ་ལྡན་བླ་མ་ཁྱེད་སྐུ་སྤྱན་དྲངས། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས། ཆོས་ཀྱི་རྩེ་འཇོ་བཟང་པོ་སྤྱན་དྲངས། མི་འདྲ་ཁོ་ན་བདག་སོགས་འབྱོར་བ། ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་ནས། བདག་སོགས་གང་དུ་གནས་པའི་ས་ཕྱོགས། གནས་དང་ཡུལ་འཁོར་དར་ཚད་ཆེ་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཚེ་རབས་ཀུན་ཏུ་སྐྱབས་འོས་ཐོབ་པར་ཤོག། ལུས་ཀྱང་ཡིད་ནི་ཀུན་ཏུ་བདེ་བའི་རྒྱལ་བའི་དངོས་གྲུབ་ལོ་ལོ་ནི་ཡུལ་ལུས་ཡུལ་ལོ་ཡང་དང་མ་འདིའི་རྗེས་ལ་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་ལགས་མཆོག་ལ་གསུང་བཤད་གནང་རོགས་གནང་ཞུ་ཡས་ཡིན། དེ་རིང་འཇམ་མགོན་བླ་མ་རྗེ་ཙོང་ཁ་པ་ཆེན་པོ་སྐུ་མྱ་ངན་ལས་འདས་ནས་ལོ་600་འཁོར་བའི་བཀའ་དྲིན་རྗེས་དྲན་གྱི་ཉིན་མོ་དེ་ལ་ཆིབས་བསྒྱུར་བསྐྱངས་པའི་འཛམ་གླིང་ཞི་བདེའི་དེད་དཔོན་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ནང་བཞིན་དགའ་ལྡན་ཁྲི་རིན་པོ་ཆེ་དབུས་པའི་མཁན་ལས་ཟུར་རྣམ་པ། བླ་སྤྲུལ་དགེ་བཤེས་རྣམ་པ། སྐྱབས་གནས་དགེ་འདུན་གྱི་སྡེ། ད་ལྟའི་རྒྱལ་སྤྱིའི་ཚོགས་འདུ་ཁག་ལ་ཕེབས་པའི་མཁས་དབང་རྣམ་པ། དང་ཕྱི་རྒྱལ་གྱི་སྐུ་མགྲོན་མང་པོ་ཞིག་ཕེབས་གནང་ཤག་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དབུས་པའི་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ། མི་མང་རྣམ་པ། བརྩེ་བའི་སློབ་ཕྲུག་རྣམ་པ་ཚང་མ་ལ་ཐོག་མར་ངས་བཀའ་ཤག་ཚབ་བྱས་བྱས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྗེ་ཙོང་ཁ་པ་ཆེན་པོ་གི་མཛད་འཕྲིན་ རླབས་ཆེན་ཅིག་རེད། དེའི་སྐོར་ནས་མཁན་རིན་པོ་ཆེ་དབུས་པའི་ཚོགས་གཙོ་ནས་ལོ་རྒྱུས་དང་བཅས་པ་རྣམ་ཐར་བཅས་པ་ཆ་ཚང་གསུངས་གྲུབ་སོང་། འདི་གའི་ལ་མུ་མཐུད་ཡོད་ཞུས་པ་དང་སྦྲགས། ཨ་ནི་ད་རིང་མཛད་སྒོ་དང་བསྟུན་བྱས་རྒྱལ་སྤྱི་གི་ཚོགས་འདུ་ཁག་ལ་ཕེབས་པ་དང་། ཨ་ནི་དམིགས་བསལ་ད་རིང་དེ་ད་དགའ་ལྡན་ལྔ་མཆོད་ཉིན་མོ་འཁེལ་བསྡད་ཡོད་རེད། ང་སྒེར་ལྟ་བུ་ཡིན་པ་ཡིན་ནའི་ཡང་རྗེ་ཙོང་ཁ་པ་ཆེན་པོ་གི་གདན་ས་ཆེན་པོ་དགའ་ལྡན་ཕྱག་བཏབ་པ། དགོན་པ་རང་ལ་བཅར་ཡ་རག་པ་དང་། ཨ་ནི་དགའ་ལྡན་ལྔ་མཆོད་ཉིན་མོ་ཆ་ཤས་ལེན་ཡ་གི་གོ་སྐབས་འདི་ཧ་ལས་པའི་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ཨ་ནི་ད་རིང་དེ་གཞི་རྩའི་ད་རྗེ་ཙོང་ཁ་པ་ཆེན་པོ་གི་མཛད་འཕྲིན་རླབས་ཆེན་ཞེ་དྲག་རེད། འདི་ཡིན་དུས་སྐབས་ལ་ཁོང་གི་བཀའ་དྲིན་ལ་བརྟེན་ནས་བོད་ནང་ལ་གདན་ས་ཁག་གཙོ་བོ་གཙོས་པའི་ཨ་ནི་བོད་བརྒྱུད་ནང་བསྟན་རང་གསར་གཏོད་རིམ་པའི་ཐོག་ནས་བསྐྱར་གསོ་བྱས་ནའི་རེད། གོང་འཕེལ་རླབས་ཆེན་བཏང་ཐུབ་པ་བྱུང་ཡོད་རེད། རྗེས་སུ་གུང་ཁྲན་ཏང་སླེབས་བྱས་བོད་ནང་ལ་དགོན་སྡེ་ཁག་འདི་གས་གཏོར་བཤིག་རྩ་མེད་བཏང་བ་རེད་དེ། གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་སྦག་སར་ལ་ཡོད་པའི་ཨ་ནི་དེ་དུས་སྐབས་ཀྱི་ཨ་ནི་དགེ་འདུན་པ་ཚོ་གི་སྐུ་ལས་བསྐྱོན་བྱས། ད་ལྟའི་ཆ་ལ་བཙན་བྱོལ་ནང་ལ་ཨ་ནི་ང་ཚོའི་གདན་ས་ཁག་གཙོས་པའི་ཨ་ནི་བོད་བརྒྱུད་ནང་བསྟན་གྱི་དགོན་ཁག་ཆེ་ཁག་མང་ཆེ་བསྐྱར་གསོ་བྱེད་ཐུབ་པ་འདི་གས་རང་བཞིན་གྱིས་རྗེ་ཙོང་ཁ་པ་ཆེན་པོ་གི་མཛད་འཕྲིན་དེ་མུ་མཐུད་ནས་གནས་ཐུབ་པ། གོང་འཕེལ་བཏང་ཐུབ་པ་འདི་ཁྱབ་ཀྱི་ཡོད་རེད། ད་ལན་ད་ལོ་600་འཁོར་ཡོང་དུས་སྐབས་ལ་རང་བཞིན་གྱིས་ད་དྲི་བ་ཅིག་ག་རེ་སླེབས་ཡོང་གི་ཡོད་རེད་ཟེར་ན། དཔལ་ནཱ་ལེནྡྲ་ཆེན་པོ་ཡིན་པ་ཡིན་ནའི་ཡང་དུས་རབས་གཉིས་པ་གསུམ་པ་ནས་བྱས་བྱས་དུས་རབས་13་14་བྱས་བྱས་ད་ལོ་སྟོང་ཕྲག་གཅིག་གནས་ཐུབ་རེད། བོད་བརྒྱུད་ནང་བསྟན་འདི་དཔལ་ནཱ་ལེནྡྲ་ཆེན་པོ་ནང་བཞིན་ལོ་སྟོང་ཕྲག་གཅིག་གནས་ཐུབ་ཀྱི་རེད་པས་བྱས་བྱས་དྲི་བ་སླེབས་ཡོང་གི་ཡོད་རེད། ད་དུས་རྟག་ཏུ་ང་རང་ཡིད་ཆེས་ག་རེ་བྱེད་དགོས་ཟེར་ན། བོད་བརྒྱུད་ནང་བསྟན་འདི་དུས་རབས་21་22་ཀྱི་དགོས་ཡག་གི་ཆོས་འདི་རང་རེད་ཤག་བོད་བརྒྱུད་ནང་བསྟན་འདི་ཚན་རིག་དང་མཐུན་པ། སྤྱི་ཚོགས་དང་མཐུན་པ། ཁོར་ཡུག་སྲུང་སྐྱོབ་དང་མཐུན་པ། ད་ག་ནང་བཞིན་ཆབ་སྲིད། དཔལ་འབྱོར། འགོ་ཁྲིད་སྐྱེད་སྲིང་ལ་ཡིན་པའི་མཐུན་པའི་གི་རླབས་ཆེན་གྱི་ཆོས་ཡིན་པ་འདི་གསལ་པོ་ཞེ་དྲག་རེད་ཤག་བཅོམ་ལྡན་འདས་ཡིན་པ་ཡིན་ནའི་ཡང་གཞི་རྩའི་རྒྱ་གར་ལ་མུ་སྟེགས་པ་ཆོས་ཡོད་པའི་སྐབས་ལ་གསར་གཏོད་རིམ་པའི་ཐོག་ནས་ཨ་ནི་ནང་ཆོས་ངོ་སྤྲོད་བཏང་བྱས་འཛམ་གླིང་སྤྱི་ཡོངས་ལ་ཁྱབ་པ་བྱུང་ཡོད་རེད། དམིགས་བསལ་དུས་རབས་དགུ་པ་བར་དུ་གཟིགས་པ་ཡིན་ན་ཨེ་ཤི་ཡ་ཡོངས་རྫོགས་ནང་ཆོས་བྱེད་མཁན་ཆགས་བསྡད་ཡོད་རེད། ཡིན་ནའི་ཡང་དུས་རབས་13་པ་རྗེས་སུ་ཨ་ནི་ནང་ཆོས་ཉམས་པར་ཟེར་ནའི་རེད། གཏོར་བཤིག་བཏང་བར་ཟེར་ནའི་རེད། རང་བཞིན་ད་ཨེ་ཤི་ཡ་ནང་ལ་ཡིན་པ་ཡིན་ནའི་ཡང་ནང་ཆོས་ཀྱི་རྒྱལ་ཁབ་ཉུང་རུ་ཕྱིན། ཁ་ཆེ་གཙོས་པའི་གཞན་ཆོས་བྱེད་མཁན་རྒྱལ་ཁབ་མང་རུ་འགྲོ་བསྡད་ཡོད་རེད། ཡིན་ནའི་ཡང་ད་ལྟའི་འཛམ་གླིང་གནས་སྟངས་ལ་ག་རེ་ཆགས་བསྡད་འདུག་ཟེར་ན། དམིགས་བསལ་ཡུ་རོབ་ལྟ་བུ་ཡིན་པ་ཡིན་ན་མི་མང་ལ་སྐད་ཆ་དྲིས་པའི་སྐབས་ལ་ཆོས་བྱེད་མཁན་ཡིན་དང་ཆོས་མ་བྱེད་མཁན་ཡིན་ཟེར་དུས་སྒང་ལ་ཡུ་རོབ་ནང་ལ་ཆོས་མ་བྱེད་མཁན་ཡིན་ཟེར་མཁན་མི་འབོར་དེ་མང་ང་འདུག་ཨ་རི་ནང་ལ་ཡིན་པ་ཡིན་ནའི་ཡང་ད་ཆོས་བརྒྱུད་ཁག་ནང་ནས་བལྟས་ཡོང་དུས་སྒང་ལ་པྲོ་ཊེ་སི་ཊན་མང་ཤོས་རེད་དེ། མི་འབོར་གཉིས་པ་མང་ཤོས་དེ་ཆོས་མེད་ཟེར་མཁན་དེ་མང་ཤོས་ཆགས་བསྡད་ཤག་དེ་ཡིན་དུས་སྐབས་ལ་ད་འཛམ་གླིང་ནང་ལ་ཆོས་ལ་དད་པ་ཟེར་ནའི་རེད། ཆོས་མ་བརྩི་མཁན་མི་འབོར་མང་རུ་འགྲོ་གི་ཡོད་རེད། དེ་ཡིན་དུས་སྒང་འདི་ལ་མཐུན་པའི་གི་ཆོས་ཅིག་དགོས་ཀྱི་ཡོད་རེད། ད་དེ་བོད་བརྒྱུད་ནང་བསྟན་རེད་ཤག་གང་ཟེར་ན། སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་ན་ཚ་འདི་འཛམ་གླིང་ནང་ལ་ན་ཚ་ཆེ་ཤོས་འདི་རེད། འདི་བཏུལ་ཐུབ་ཡས་ཟེར་ནའི་རེད། བཅོས་ཐུབ་ཡས་འདི་བོད་བརྒྱུད་ནང་བསྟན་ནང་ལ་སློབ་གསོ་ལེན་ཡས་ཡོད་རེད། ཁོར་ཡུག་སྲུང་སྐྱོབ་ཐོག་ནས་བགྲོ་གླེང་ཤུགས་ཆེ་ཤོས་འགྲོ་བསྡད་ཀྱི་ཡོད་རེད་འཛམ་གླིང་ནང་ལ། དེའི་ཐོག་ནས་གཏིང་ཟབ་པོའི་ངོས་ནས་སློབ་གསོ་འདི་བོད་བརྒྱུད་ནང་བསྟན་ནང་ལ་ཡོད་བཞག་པ་ཞིག་རེད། དེ་དང་དེ་བཞིན་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་ཡང་ཁེ་བཟང་ཟ་ཡ་མ་རེད། མི་མང་གི་ཁེ་ཕན་ཆེད་དུ་དཔལ་འབྱོར་ཡར་རྒྱས་གཏང་དགོས་འདུག་ཞེས་བྱས་ལྟ་བ་འཁྱེར་མཁན་འདི་ཨ་ནི་བོད་བརྒྱུད་ནང་བསྟན་ནང་ལ་སློབ་གསོ་ལེན་ཡ་ཡོད་བཞག་པ་གཅིག་གི་རླབས་ཆེན་གྱི་ཆོས་དེ་འདྲའི་ཅིག་རེད་བསྡད་ཤག་དེ་ཡིན་དུས་སྐབས་ལ་དུས་རབས་21་22་ནང་ལ་ད་སྤྱི་དམངས་ལ་འཛམ་གླིང་ལ་ཕན་པའི་གི་ཆོས་འདི་ནང་བསྟན་བོད་བརྒྱུད་ནང་བསྟན་རེད་བསྡད་ཤག་དེ་སོང་ཙང་བཅོམ་ལྡན་འདས་ཀྱིས་གསར་གཏོད་རིམ་པའི་ཐོག་ནས་ནང་ཆོས་ངོ་སྤྲོད་གནང་བ་ནང་བཞིན་ ད་ག་ནང་བཞིན་རྗེ་ཙོང་ཁ་པ་ཆེན་པོ་གིས་ཡིན་པ་ཡིན་ན་ཡང་གསར་གཏོད་ཐོག་ནས་བོད་བརྒྱུད་ནང་བསྟན་བོད་ནང་ལ་ཨ་ནི་ངོ་སྤྲོད་གནང་བ་ནང་བཞིན། ཨ་ནི་ངས་ཞུས་པ་ཡིན་ན། གོང་ས་མཆོག་དང་རྗེ་ཙོང་ཁ་པ་ཆེན་པོ་མཆོག་ཕ་ཡུལ་གཅིག་པ་གཅིག་པོ་མེད་པ་བྱས། གསར་གཏོད་གནང་མཁན་གཅིག་པ་ཆགས་བསྡད་ཡོད་རེད་ཞེས་ཞུ་ཡ་ཡིན། གོང་ས་མཆོག་ནས་ཡིན་པ་ཡིན་ནའི་ཡང་གསར་གཏོད་རིམ་པའི་ཐོག་ནས་བཀའ་འགྱུར་བསྟན་འགྱུར་འདི། ནང་ཆོས་ད་ག་ནང་བཞིན་ལྟ་གྲུབ་ཐོག་ནས་ཚན་རིག་ཐོག་ནས་དགོས་པ་ནང་བཞིན་བྱས་བྱས། ད་འཛམ་གླིང་ཡོངས་ལ་དགོས་ཡག་གི་ས་བོན་བཟོ་འདྲ་པོ་ཞིག་འདི་ན་བཏབ་བཞག་ཡོད། ཤེས་ཡོན་ཐོག་ནས་ཡིན་པ་ཡིན་ནའི་ཡང་སྤྱི་དམངས་ལ་ཕན་པ། སྤྱི་ཚོགས་ལ་ཕན་པ། འཚོ་བ་ཐོག་ནས་ཕན་པའི་ཐོག་ནས་ས་བོན་འདི་བཏབ་བཞག་ཡོད། ད་འདི་གའི་ཚང་མ་འཛམ་གླིང་ནང་ལ་དར་སྤེལ་གོང་འཕེལ་བཏང་ཡག་གི་འགན་འདི་ཨ་ནི་ད་ང་ཚོ་ཚང་མ་ལ་ཡོད་རེད་དེ། གཙོ་ཆེ་ཤོས་ད་སྐྱབས་གནས་དགེ་འདུན་གྱི་ཚོགས་ལ་ཡོད་ཡོང་དུས་སྐབས་ལ། འདི་གས་ག་ཚོད་དར་སྤེལ་བཏང་ཐུབ་པ་ཡིན་ནའི་ཡང་འཛམ་གླིང་ནང་ལ་དུས་རབས་དགུ་པ་ནང་བཞིན་བྱས་བྱས་ཨེ་ཤི་ཡ་ཡོངས་འཛམ་གླིང་ནང་ལ་ནང་ཆོས་དར་སྤེལ་ཡོང་ཡག་གི་དུས་ཅིག་ཏན་ཏན་རང་ཤར་གྱི་རེད་བསམ་གྱི་འདུག་འདི་ཐོག་ལ་ད་ལྟ་དེ་བགྲོ་གླེང་ཆེན་པོ་ཚོགས་བསྡད་དགོས་པ་རེད། བཀའ་བསྡུར་མང་པོ་གནང་དགོས་པ་རེད། འདི་ཐོག་ལ་ང་ཚོས་ག་རེ་བྱས་ཡོད་རེད། གོང་ས་མཆོག་གིས་གསར་གཏོད་རིམ་པ་གནང་བཞག་པ་འདི་ཚན་རིག་ལ་མཐུན་པའི་ཨེ་ཀ་ཌེ་མིག་ཟེར་ནའི་རེད། ཤེས་ཡོན་དང་མཐུན་པའི་ཐོག་ནས་བསླབ་བྱ་མང་པོ་བསྐྱོན་བཞག་པ་འདི་གས་འཛམ་གླིང་ཡོངས་ལ་དར་སྤེལ་གནང་དགོས་ཤིན་ཏུ་གལ་ཆེན་པོ་རེད་ཤག་འདི་གནང་བ་ཡིན་པ་ཡིན་ན་ཏན་ཏན་རང་བཅོམ་ལྡན་འདས་ཀྱི་རླབས་ཆེན་གྱི་མཛད་འཕྲིན། རྗེ་ཙོང་ཁ་པ་གི་རླབས་ཆེན་གྱི་མཛད་འཕྲིན་འདི་འཛམ་གླིང་ཡོངས་ལ་དར་སྤེལ་ཡོང་ཐུབ་ཀྱི་རེད་ཞེས་ཞུ་ཡ་གཅིག་འདི་ཡིན། དེ་ནས་གཉིས་པ་གཅིག་དེ། ད་ད་ནི་ཞུས་པ་ནང་བཞིན་རེད། ཡུ་རོབ་ནང་ལ་ཆོས་ཁས་ལེན་མཁན་མང་ང་ཆགས་བསྡད་ཡོད་རེད། གཞི་རྩའི་ད་ལོ་བརྒྱ་ཕྲག་མང་པོ་ནས་འབྲེལ་བ་ཆགས་བསྡད་ཡོད་རེད་དེ། དམག་ཆེན་དང་པོའི་གཉིས་པའི་རྗེས་སུ། ཚན་རིག་དང་འཕྲུལ་ཆས་ཡར་རྒྱས་ཕྱིན་ཚར་བའི་རྗེས་ལ། རང་བཞིན་གྱིས་ཆོས་ལ་དད་པ་བྱེད་མཁན་ཉུང་རུ་འགྲོ་གི་ཡོད་རེད། མཁས་པ་འགའ་ཤས་ཅིག་གིས་བཤད་སྲོལ་གཅིག་ལ། དམག་དང་ཟིང་འཁྲུག་ཆེན་པོ་ག་པར་ཡོང་གི་ཡོད་རེད་ཟེར་ན། དཔལ་འབྱོར་ཡར་རྒྱས་འགྲོ་བ་དང་མཉམ་དུ་རྒྱལ་ཁབ་ཁག་གིས་གོ་ལག་ཆ་མང་པོ་ཉོས་བྱས། འདིར་དམག་འཁྲུག་ཤོར་གྱི་ཡོད་རེད། དཔེར་ན། ད་ལོ་30་40་སྔོན་ལ་ཁ་ཆེ་རྒྱལ་ཁབ་ནང་ལ་རྡོ་སྣུམ་རྙེད་བྱས་དཔལ་འབྱོར་ཡར་རྒྱས་ཆེན་པོ་ཞེ་པོ་ཕྱིན་པ་རེད། ད་ག་ནང་བཞིན་གོ་ལག་ཆ་ཡིན་ནའི་ཡང་ཉོ་མཁན་ཕོན་ཆེ་ཤོས་ཁ་ཆེ་ལུང་པ་ལ་ཆགས་པ་ལ་བརྟེན་ནས། ད་སཱ་དཱམ་ཧུ་སེན་གྱིས་ཀུ་ཝེད་ལ་དམག་བརྒྱབ་ནས་1990་ནས་བྱས་བྱས་ད་ལོ་30་རིང་ག་ལ་ད་ཨི་རག་ལ་རེད། ཨབ་གྷ་ནི་སི་ཐན་ལ་རེད། སི་རི་ཡ་ལ་རེད། སའུ་ཏི་ཨ་རེ་བི་ཡ་རེད། ཡེ་མེན་རེད། འདི་གའི་ནང་ལ་དམག་འཁྲུག་ཟེར་ནའི་རེད། ཟིང་འཁྲུག་ཆེན་པོ་ལངས་དགོས་དོན་འདི་དཔལ་འབྱོར་ཡར་རྒྱས་ཕྱིན་པ་དང་མཉམ་དུ་གོ་ལག་ཆ་མང་པོ་ཅིག་ཉོས་བྱས་ཨ་ནི་དམག་འཁྲུག་ཆེན་པོ་ཤོར་གྱི་ཡོད་རེད། ད་ཉེ་བའི་ལོ་20་ནང་ལ་དཔལ་འབྱོར་ཡར་རྒྱས་ཆེ་ཤོས་ག་པར་འགྲོ་གི་ཡོད་རེད་ཟེར་ན་ཨེ་ཤི་ཡ་ནང་འགྲོ་གི་ཡོད་རེད། ད་ག་ནང་བཞིན་ལོ་5་ནང་ལ་ཁ་ཆེ་རྒྱལ་ཁབ་ཀྱི་གོ་ལག་ཆ་ཉོ་ཡག་མང་ཤོས་ཆགས་པ་འདི་ལོ་5་ནང་ལ་གོ་ལག་ཆ་ཉོ་མཁན་དང་བཟོ་མཁན་མང་ཤོས་ག་པར་ཆགས་བསྡད་ཡོད་རེད་ཟེར་ན་ཨེ་ཤི་ཡ་ལ་ཆགས་ཡོང་གི་ཡོད་རེད། དེ་ཆགས་ཀྱི་ཡོད་ཙང་ད་དུས་རབས་21་པ་འདི་ཨེ་ཤི་ཡ་གི་རེད། གང་ཟེར་ན་དཔལ་འབྱོར་ཡར་རྒྱས་འགྲོ་བསྡད་ཡོད་རེད། ད་ག་ནང་བཞིན་མཉམ་དུ་གོ་ལག་ཆ་ཉོ་མཁན་དང་བཟོ་མཁན་མང་ཤོས་ཨེ་ཤི་ཡ་ཆགས་ཡོད་དུས་སྒང་ལ་རང་བཞིན་གྱིས་དམག་ཆེན་གསུམ་པ་ལྟར་ཡིན་གྱི་མ་རེད་དེ། ཡིན་ན་ཡང་དམག་འཁྲུག་ཟིང་འཁྲུག་ཆེན་པོ་ཅིག་ཨེ་ཤི་ཡ་ལ་ཡོང་གི་རེད་ཞེས་བྱས་བཤད་བསྡད་ཀྱི་ཡོད་རེད། འདི་འདྲའི་ཅིག་བྱུང་བ་ཡིན་ན། རྒྱ་ནག་གཙོ་བོ་བྱས་པའི་ཨ་ནི་རྒྱལ་ཁབ་ཁག་འགའ་ཤས་ཅིག་ལ་གདོང་ལེན་བྱེད་ཡག་གི་རང་བཞིན་གྱི་འགྲན་བསྡུར་ཅིག་ཡོང་གི་རེད། དཔེར་ན། ཁ་སང་ཉི་མ་འགའ་ཤས་སྔོན་རང་ལ་ཨ་རི་གི་བདེ་འཇགས་སྲུང་སྐྱོབ་ཀྱི་སྔོན་རྩིས་ནང་ལ། Defense Budget ནང་ལ་རྒྱ་ནག་བྱས་བྱས་ཐེངས་200་བོས་ཤག་དེ་བཟོས་ཡོང་དུས་སྒང་ལ་ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཀྱིས་རྒྱ་ནག་ལ་དགྲ་བོ་མེད་ན་ཡང་འགྲན་བསྡུར་བྱས་བྱས་གོ་ལག་ཆ་དང་བདེ་འཇགས་སྲུང་སྐྱོབ་ཀྱི་དམིགས་ཡུལ་གཙོ་བོ་ཟིན་གྱི་ཡོང་གི་ཡོད་རེད། ཡུ་རོབ་རྒྱལ་ཁབ་ཀྱིས་ད་ག་ནང་བཞིན་རྒྱ་ནག་ལ་འགྲན་བསྡུར་བྱེད་མཁན་གཙོས་བྱས་རྩིས་བྱས་ཨ་ནི་ཁོ་རང་ཚོ་ཐབས་ཇུས་དང་སྲིད་ཇུས་སྟེང་ཆེད་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲས་ཅིག་ཆགས་པ་ཡིན་པ་ཡིན་ན། ཨེ་ཤི་ཡ་རྒྱལ་ཁབ་མང་པོ་ཅིག་དུམ་བུར་འགྲོ་གི་རེད། ད་རྒྱ་ནག་ཕྱོགས་བྱེད་མཁན་ཟེར་ནའི་རེད། ནུབ་ཕྱོགས་ཕྱོགས་ཟེར་མཁན་ཆགས། འདི་ནང་ནས་ནང་པའི་རྒྱལ་ཁབ་མང་པོ་ཅིག་ཡོད་དུས་སྐབས་ལ་ནང་པའི་རྒྱལ་ཁབ་ནང་ལ་ཡང་དུམ་བུར་འགྲོ་གི་རེད། ཕར་ཕྱོགས་ཚུར་ཕྱོགས་ཆགས་ཡོང་གི་རེད། ཨ་ནི་ཧེན་རི་ཀི་སིན་ཇར་ཉེ་ཆར་རང་རྒྱ་ནག་ཕེབས་བྱས་ད་ཨེ་ཤི་ཡ་ལ་གྲང་དམག་འགོ་བཙུགས་ཚར་བ་རེད་ད། བྱས་བྱས་ཟེར་གྱི་ཡོད་རེད། ད་ཟིང་འཁྲུག་ཆེན་པོ་ལངས་པའི་སྐབས་ལ་ད་ནང་པའི་རྒྱལ་ཁབ་འདི་གིས་ཚུད་བཞག་པ་འདི་གིས་ག་རེ་བྱེད་ཀྱི་རེད། སུའི་ཕྱོགས་བྱེད་ཀྱི་རེད། འགྲེལ་བཤད་ག་འདྲས་རྒྱག་གི་རེད། དཔེར་ན་ཁ་ཆེ་རྒྱལ་ཁབ་ནང་ལ་ད་ལྟ་ཟིང་འཁྲུག་ཆེན་པོ་ལངས་པའི་ནང་ལ་གཙོ་བོ་གཅིག་བླ་མ་དང་ ཁོ་རང་ཚོ་ཁ་ཤས་ཀྱི་བླ་ཆེན་འདི་གས་ཀྱིས་ད་དམག་ལ་ཕར་ཕྱོགས་བྱས་ཚུར་ཕྱོགས་བྱས། ཨ་ནི་ཆོས་ཁ་ལ་འཁྱེར་བྱས། ཨའི་ཨེས་ཟེར་མཁན་ཅིག་གི་ལྟ་གྲུབ་ཁྲ་ཁ་འདི་གས་ཀྱིས་ཆོས་ཁ་ལ་འཁྱེར་རང་བྱས་དམག་རྒྱག་གི་ཡོད་དུས་སྐབས་ལ། ཨ་ནི་ཨེ་ཤི་ཡ་ལ་ཡོད་པའི་ནང་ཆོས་རྒྱལ་ཁབ་འདི་གས་ག་རེ་ཆགས་ཀྱི་རེད་བྱས་བྱས་དྲི་བ་ཆེན་པོ་ཞིག་ལངས་ཡོང་གི་ཡོད་རེད། ད་ང་ཚོ་ནང་ཆོས་འཚེ་མེད་ཞི་བའི་ལམ་དང་བྱམས་སྙིང་རྗེ་བསྟེན་བསྡད་མཁན་རེད། འདི་སོང་ཙང་སྣང་དག་ཡོད་མ་རེད་བྱས་བྱས་སྒོམ་གྱི་ཡོད་ན་དེ་འདྲ་རང་ཡིན་ས་མ་རེད། དཔེར་ན་འབར་མ་ལྟ་བུ་ཡིན་པ་ཡིན་ན་ནང་ཆོས་ཁ་ལ་འཁྱེར་བྱས་གྲངས་ཉུང་མི་རིགས་ཁ་ཆེ་ཚོ་ལ་སྡུག་པོ་བཏང་དགོས་རེད། ཐའི་ལེན་ལ་བྱས་བྱས་རང་བཞིན་གྱི་རྙོག་དྲ་ལངས་ཡོང་དུས་སྒང་ལ། ཊའིམ་མེ་གྷ་ཛིན་འཛམ་གླིང་གི་སྙན་གྲགས་ཆེ་བའི་ཚགས་པར་ནང་ལ་ཡིན་པ་ཡིན་ན་ཡང་། ནང་ཆོས་ག་ཟེར་དགོས་རེད། དྲག་པོའི་ལས་འགུལ་སྤེལ་མཁན་བྱས་བྱས། Buddhist terrorist བྱས་བྱས། ཕ་རོན་ཊི་པེཇ་ནང་ལ་དེ་འདྲའི་ཐོན་ཡོང་གི་ཡོད་རེད་ད། དེ་ཐོན་ཡོང་དུས་སྐབས་ལ་རང་བཞིན་གྱིས་རྒྱ་ནག་དང་འདྲེས་པ། རྒྱ་གར་དང་འདྲེས་པ། ཉི་ཧོང་དང་འདྲེས་པ། ཉེ་ཆར་ད་པ་ཀི་སི་ཐན་འདྲེས་པའི་ཟིང་འཁྲུག་ཆུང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 ་ལངས་ཡོང་གི་འདུག་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། དཔལ་འབྱོར་ཡར་རྒྱས་འགྲོ་བ་དང་མཉམ་དུ་གོ་ལག་ཆ་མང་པོ་ཡོད་ཙང་། དམག་འཁྲུག་ཆེན་པོ་ཟེར་ནས་ཟིང་འཁྲུག་ཆེན་པོ་ལངས་པའི་སྐབས་ལ་ང་ཚོ་ག་རེ་བྱེད་ཀྱི་རེད། དེ་དུས་སྐབས་ལ་ཡིན་ན་ཡང་ནང་ཆོས་བྱེད་མཁན་རྒྱལ་ཁབ་ཁག་ནང་ལ་ཡིན་ན་ཡང་རང་བཞིན་གྱི་བགྲོ་གླེང་ཆེན་པོ་ཅིག་ཡོང་གི་ཡོད་དུས་སྐབས་ལ། བོད་བརྒྱུད་ནང་བསྟན་འདི་གི་གཏིང་ཟབ་པོའི་ངོས་ནས་ལྟ་གྲུབ་ཡོད་པ་དང་ལངས་ཕྱོགས་ཡོད་པའི་ཐོག་ནས་འཚེ་མེད་ཞི་བའི་ལམ། ང་ཚོ་ང་རང་ཚོ་བོད་ཀྱི་རྩ་དོན་རྩོད་ཀྱི་ཡོད་པ་ཡིན་ན་ཡང་། གུང་ཁྲན་ཏང་གིས་བོད་བཟས་པ་ཡིན་ན་ཡང་། བོད་མི་ཚོ་ལ་མནར་གཅོད་གདུག་རྩུབ་བཏང་གི་ཡོད་པ་ཡིན་ན་ཡང་། འཚེ་མེད་ཞི་བའི་ལམ་ཐོག་ནས་འགྲོ་གི་ཡིན་བྱས་བྱས་རླབས་ཆེན་གྱི་དགོངས་པ་བཞེས་ཏེ་གོང་ས་མཆོག་ནས་བཀའ་དགོངས་གཞིར་བཟུང་འགྲོ་གི་ཡོད་དུས་སྐབས་ལ། དེ་དུས་སྐབས་ལ་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་དྲི་བ་ཆེན་པོ་ཞིག་ལངས་ཡོང་གི་ཡོད་རེད། འདི་སོང་ཙང་ད་ལྟ་རང་ནས་ང་ཚོ་ཚང་མའི་གི་རྒྱལ་སྤྱིའི་གི་ཁ་ཕྱོགས་ཀྱི་འགྲོ་སྟངས། ཆོས་དད་པ་བྱེད་མཁན་ཉུང་རུ། ཨེ་ཤ་ཡ་ནང་ལ་ཟིང་འཁྲུག་ལངས་ཡས་ཀྱི་ཉེན་ཁ་ཡོད་པའི་སྐབས་ལ། ད་ལྟ་རང་ནས་ཨ་ནི་གཏིང་ཟབ་པོའི་ངོས་ནས་བསླབ་པ་སློབ་གཉེར་བྱེད་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་ཤག་འདི་སོང་ཙང་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་འགྱུར་ནས་བྱས་བྱས། ད་བསྟན་འགྱུར་ནས་བྱས་བྱས། རྗེ་ཙོང་ཁ་པ་ཆེན་པོ་གི་ལམ་རིམ་ཆེན་པོ་ནས་བྱས་བྱས། པོ་ཏི་18ནས་བྱས་བྱས། ཨ་ནི་གོང་ས་མཆོག་ནས་བཀའ་སློབ་ལམ་སྟོན་གནང་བཞག་པ་འདི་གས་ཀྱིས་ཚོད་ལྟ་དང་མ་བཟུང་ནས་བྱེད་ཡག་གི་དུས་འདི་ཤར་བཞག་ཚོད་ལྟ་བྱེད་པའི་སྐབས་ལ་ང་རང་ཚོ་གྲ་སྒྲིག་ཨང་གསར་ཡོད་པའི་ཐོག་ནས་གདོང་ལེན་བྱེད་ནས་རེད། ཤར་བསྐྱོད་བྱས་པ་ཡིན་པ་ཡིན་ན། དུས་རབས་21 22 23 24ནང་ལ་ནི་བོད་བརྒྱུད་ནང་བསྟན་དར་བ་ཡིན་པ་ཡིན་ན། དཔལ་ནཱ་ལེནྡྲ་ཆེན་པོ་ལོ་སྟོང་ཕྲག་གཅིག་དར་འཕེལ་བྱུང་བ་ནང་བཞིན། བོད་བརྒྱུད་ནང་བསྟན་ཡིན་པ་ཡིན་ན་ཡང་ལོ་སྟོང་ཕྲག་གཅིག་དར་འཕེལ་ཡོང་ཡག་གི་དུས་ཚོད་ཏན་ཏན་རང་ཤར་གྱི་རེད་བསམ་པའི་ང་ཡིད་ཆེས་ཡོད་ལ། ད་ག་ནང་བཞིན་ད་ག་རང་འབད་བརྩོན་གནང་རོགས་གནང་བྱས་བྱས་ཞུ་ཡས་དེ་ཡིན། ད་རིང་འདི་ཨ་ནི་རྗེ་ཙོང་ཁ་ཆེན་པོ་སྐུ་མྱ་ངན་ལས་འདས་བྱས་ལོ་600འཁོར་བའི་གི་ཨ་ནི་མཛད་འཕྲིན་གྱི་ཉིན་མོ་དང་། ད་ག་ནང་བཞིན་དགའ་ལྡན་ལྔ་མཆོད་ཉིན་མོ་དེ་ང་རང་སྒེར་ཐོག་ནས་བཅར་ཡ་རག་པ། བཀའ་ཤག་ཚབ་བྱས་ནས་བཅར་ཡ་རག་པ་དེ་ལ་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། ཨ་ནི་མཐའ་མ་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་རིང་པོ་གནས་པ་དང་། ཨ་ནི་བོད་ནང་གི་བོད་མི་ཚོ་གི་མངོན་འདོད་འགྲུབ་པར་ཤོག་ཅེས་ཞུ་ཡིན། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་ད་རིང་གི་དུས་ཆེན་དང་འབྲེལ་བའི་ཐོག་ནས་ཨ་ནི་བོད་བརྒྱུད་ནང་བསྟན་གྱི་གལ་གནད་དང་། ད་ག་ནང་བཞིན་ཅིག་གི་ཨ་ནི་ད་ལྟའི་དུས་སྐབས་ཀྱི་འཛམ་བུ་གླིང་སྤྱིའི་ཆབ་སྲིད་ཀྱི་འཕོ་འགྱུར་སྐབས་ལ་ཡང་ཨ་ནི་བོད་བརྒྱུད་ནང་བསྟན་གྱི་ཨ་ནི་གལ་གནད་ཆེན་པོ་ཡིན་པ་དེའི་གི་ཕན་རླབས་ཡོང་ཐབས་དང་། ཡོང་ཡས་ཀྱི་ཐབས་དང་། ཨ་ནི་འཛམ་བུ་གླིང་ནང་ལ་ཡང་ཞི་བདེ་བསྐྲུན་ཡས་ཀྱི་ཐབས་ལམ་ལ་ཡང་དེའི་གི་ཞབས་འདེགས་ཀྱི་སྐོར་ལ་ཡང་ཨ་ནི་གསུང་བཤད་གནང་བ་ལ་ཡང་ཐུགས་རྗེ་གནང་། Thank you, Honorable སྲིད་སྐྱོང་།